ང་ཚོ་བོད་ཟེར་རྒྱུ་དེ་ཆི་ཟིག་རེད་འདུག་ད་ཟུར་ཟ་ཕྲག་དོག་ཅིག་ཅིག་དགའ་ནི་རེད། ཀྱི་སྐད་ཆའི་གི་ནང་ལོགས་ལ་ཡ་ཅིག་བློ་ཕམ་པོ་ཞེ་དྲག་བྱུང་སོང་ཨ་ནི། སྐད་ཆ་ནང་དོན་ཡོད་དོ་ཆི་ཚིག་ཤེས་ཀྱི་འདུག་ནང་དོན་མེད་དོ་ཆི་ཚིག་ཤེས་ཀྱི་འདུག་རེད་གོ། དེ་ཚོ་ནང་དུ་ལ་དཔེར་ན་ད་མང་ས་དེ་དེ་ནི་ཐ་སྙད་དེ་ཚོ་ལ་སོགས་པ་སྐད་ཆ་དྲི་རྒྱུ་འདྲ་ཞིག་རང་རྐྱང་རྐྱང་རེད་འདུག་དེ་ཚོ། དེ་ཐ་སྙད་དེ་ཚོ་ལ་ཅི་དྲི་ནི་ཅི་རེད་ད། ང་ཚོ་དར་མ་ཞིག་གི་སྤྱི་ཚོགས་རེད་བ་དེ། 这是一个成人的世界嘛，རེད་ག་མ་རེད། 成人的社会嘛，是不是？ དེ་ལྟར་ཨ་ཉོ་སྐད་ཆ་ཡོང་ཡོང་སྐད་ཆ་འདྲ་དང་ཤོག་ཤོད་སྐད་ཆ་འདྲ་དང་སློབ་ཆུང་སྐད་ཆ་འདྲ་སློབ་འབྲིང་སྐད་ཆ་འདྲ་དེ་ཁྲིད་དུས་དེ་བོད་རིགས་རྐྱང་ཡོད་ན་ད་དེ་ཚང་མ་དེ་ལྟར་མི་ཤེས་ལེ་རེད། དེ་ཤེས་ཀྱི་རེད་བ་ཚང་མ་གི། སྐྱག་པ་ཤི་ས་ལ་དེ་ནི་གཙང་ཤོག་ཟེར་གྱི་བ་ཡང་ན་卫生纸ཟེར་གྱི་བ་ཚང་མ་ཧ་གོ་གི་རེད་བ། དེ་ཧ་མི་གོ་སུ་འདུག་དེ་བདེན་པ་ཟེར་གྱི་དེ་རེད་ག་མ་རེད། དེ་ད་དགོས་དོན་ཡོད་མ་རེད། དེ་ལས། རང་རང་སོ་སོ་མི་དང་མི་དང་མ་གི་ཕན་ཚུན་བར་དུ་ལ་རང་རང་སོ་སོ་སྤྱི་ཚོགས་ཀྱི་སྐད་ཆ་ཆི་འདྲ་ཅིག་ཤེས་ཀྱི་ན་ཕར་ཚུར་གཏམ་གླེང་བྱེད་ཆོག་ང་ཚོ་བོད་སྐད་ཐོག་ནས་རང་རང་སོ་སོ་ཡོད་སྐད་དེ་གཙོ་ཆེན་པོ་རེད་རོ་གོ། དེ་ཡང་ཚུལ་དུ་རོ་གོ། ཏོག་ཙམ་ཆེད་དུ་ཡི་གེའི་ཐོག་ནས་འགྲོ་ཐུབ་པ་ཕར་ཚུར་ཁ་བརྡ་ཡེད་ཀྱི་ན་ཡག་པོ་ཡོད་རོ་དེ། དེ་གི་འགོ་ཏོག་ཙམ་ཏོག་ཙམ་ཕན་ཐོགས་འགྲོ་ཐུབ་ཀྱི་རེད་མ་གཏོགས་ཐ་སྙད་དེ་ཙམ་མ་གཏོགས་གི་ཐ་སྙད་གསར་པ་ཙམ་ཞིག་གི་སྐད་ཆ་དྲི་ལས་ཁི་ཙམ་དེ་དེ་གའི་ཆི་ཆ་ཕན་གི་མ་རེད། འཇིག་རྟེན་འདི་ཐོག་ལ་ཉི་མ་རེ་རེ་ལ་དེ་ནི། ཁྱེད་ཚོ་གི་གསར་གཏོད་ཀྱི་བྱ་བ་ཅི་ཙམ་ཞིག་གསར་གཏོད་ཀྱི་ཐ་སྙད་ཅི་ཙམ་ཞིག་ཡོང་གི་རེད། དེ་ཚོ་ཚང་མ་མི་གཅིག་གི་དེ་གི་གསར་གཏོད་བྱེད་གི་རེད། དེ་བློ་བཟང་གི་རེད་ཟེར་ན་དེ་མི་འདི་ཙམ་ཞིག་མ་གི་དང་། སུས་གསར་གཏོད་ཟེར་ང་ཚོ། གསར་གཏོད་ས་གཅིག་གི་བཟོས་ཡོད་མ་རེད་ད། དེ་ང་ཚོ་བོད་ཡིག་ཡོད་ཡ་དེ། ང་ཚོ་ཁ་བརྡ་ཟེར་ཁ་བརྡ་རྒན་ཁ་བརྡ་ཟེར་ཉན་བསྡད་ཟེར་ངེས་ཆོག་ལབ་པ་རེད། ཁོང་སོང་དང་མ་ཟེར་ཁ་བརྡ་ཟེར་ཉན་བསྡད་ཟེར་ལབ་པ་རེད་ངེས་ཆོག་ཚིག་ཐོག་ཐོང་ཐོང་འགུ་བསྡད་ཟེར་མ་ངེས་ཆོག་མ་ཟེར་རྒན་ངེས་ཆོག་ཟེར། ཡ་ཧོང་མ་ནི་ཕ་ཤི་ན་ཆུང་རེད། འཇིག་རྟེན་ཐོག་ནས་གྲོགས་ཀྱི་གཏོང་ན་ཆུང་། ཆོག་སྲོང་བཙན་སྒམ་པོ་ལ་བུ་ག་ཚད་ཡོད་རེད། རྒྱལ་པོ་སྲོང་བཙན་སྒམ་པོ་ལ་བུ་ག་ཚད་ཡོད་རེད། མ་ཟེར་ཡ། ཁོང་གི་ཅིག་སོང་ད། མ་ད་རྒྱ་སྐད་ཀྱི་ལས་བྱེད་པ་རེད་འདུག་སོ། གར་སེ། ད་མ་རེད་མ་རེད། དེ་ཚོ་དེ་ཅི་མི་འདུག་ང་ཚོ་བོད་ཟེར་རྒྱུ་དེ་ཆི་ཟིག་རེད་འདུག་ད་ཟུར་ཟ་ཕྲག་དོག་ཅིག་ཅིག་དགའ་ནི་རེད། ངས་ཤེས་ད། དཀོན་མཆོག་དགའ་ནི་རེད། མ་རེད་མ་རེད། དངོས་གནས་དགའ་ནི་རེད། མྱོང་དགོས་ན་མྱོང་ཤེས་མ་རེད། ཁྱེད་ཀྱི་བྱ་བ་ཡག་པོ་ཟིག་ཁྱེར་འོང་ཁོ་དེ། ང་ཚོ་ཁྱེད་རིགས་ང་ཚོ་རྗེས་ལུས་ཀྱི་རྣམ་པ་ལྷག་སོང་ཟིག་འདུག་མི་ཟིག་ཟུར་ཟ་ཕྲག་དོག་ཡིད་དུ་ཁྱེད་རང་རྗེས་ལུས་ཀྱི་རྣམ་པ་ལྷག་སོང་འགྲོ། དྲང་མོ་ཡིན། ཁྱོད་ཡ་ར་ཀི་ལིན་འཇོག་ཁོ་དེ་ངས་ཁྱོད་མ་ར་འཐེན་འཇོག་ནི་རེད། སྡེ་བ་ཡ་ར་འཇོག་རྒྱུ་མེད་ས་ཟིག་ཁྱོད་མ་ར་འཐེན་འཇོག་ནི་རེད། དེ་གི་འདི་མི་ཟིག་རེད། ཁྱོད་མི་རིགས་མང་ཟིག་ཧན་ཐག་ཁོ་ནི་རེད། ངོ་མི་ཤོག་གཏོང་ད། ཁིར་གི་ལས་ཀ་ཟིག་མ་ལས་ཉག་བསྡད་ན་ཁ་སུག་མ་ད། ཁྱོད་ལས་ཀ་ལས་སི་ཞའོ་ཤིན་སི་སྐྱ་མ་ཟིག་འགུལ་ཤུགས་རྒྱག་ཁོ་འདྲེ། འགུལ་ཤུགས་རྒྱག་ཁོ་འདྲེ། འབོམ་ཡོང་འདྲེ། དེ་ངས་ང་རང་གི་སང་སི་ཁྱོད་འདི་ཆ་འདི་མ་རེད། མ་རེད། ད་དེ་དེར་བར་བེར་རོ་རྒྱུ་མ་བཙོང་ནི་དེར་བར། ཨ་ལ། བེར་རོ་རྒྱུ་མ་བཙོང་དེ་ནི། རྒྱུ་མ་བཙོང་མཁན་རེད། ཐོ་བ་རོ་རྒྱུ་མ་བཙོང་ནི་དེར་བར། ཨ་ལ། ཐོ་བ་རྒྱུ་མ་བཙོང་དེ་ནི་དེར་བར། རྒྱུ་མ་བཙོང་དེ་ནི་རེད་བ། རྒྱུ་མ་བཙོང་དེ་ནི་རེད། ཐོ་བ་རྒྱུ་མ་བཙོང་དེ་ནི་དེ་རེད། ཤ་ཟ་དེ་ནི་ཤ་བཙོང་དེ་ནི་ཁོ་ལྟོ་བ་སྐྱེ་དེ་ནི་དེ་རེད། ལྟོ་བ་ཟས་དེ་རོ། ད་ག་རེ་ཡིན་ན་ད་རྒྱུ་མ་བཙོང་དེ་ནི་དེ་རེད། ཟས་ཟེར་ནི། མ་དེ་གང་གི་རྒྱུ་མ་བཙོང་ན་གནད་དོན་ཡོད་ནི་མ་རེད། སྐུ་འདྲ་བཙོང་ན་གནད་དོན་མ་རེད། དོན་རྩ་བ་ནི་མ་རེད། ད་ཁོ་རང་གི་ཆི་རེད་བསམ་བློ་འདི་ཞིག་བཙོག་པ་ཡོད་སོང་རེད། ཙམ་ད་འདི་འདི་ན་ཐད་གཏོང་ཡིན་ན་པུར་ལྡིང་གི་ས་ཆ་ཁོ་མི་གང་ག་དྲང་མོ་ཤོད་དང་འདི་ན་ན་འདི་འདུག་འདི་ན་ཤིང་ཕག་འཇོག་འདུག་འདི་ཕ་ལས་མེད་ག་དོན་དག་རྩ་བ་ནས་ཡོད་ནི་མ་རེད། བོད་ཟེར་རྒྱུ་དེ་ཟུར་ཟ་ཕྲག་དོག་བྱས་ནི་རེད། དེ་དེ་མོ་ཟིག་ཡིན་ནི་གི་འདི་རེད་གི། ད་འདི་མོ་རྗེས་ལུས་རྣམ་པ་ལ། མ་ཤེས། ཁོས་དེ་ཤེས་དགོས་རྒྱུ་མཚན་ཅི་རེད། ཁོ་རུག་ད་ཁོ་རུག་སོང་ཚེ་དེ་ཁོ་རུག་ཚོ་ཤེས་སོང་བ། 粉丝ལག་གི་འདུག་ཟེར། སོ་སོ 粉丝ལག་བྱས་རེད། དེ་ཁོ་ཏོང་མ་ཟིག་གཡོག་གི་ན་འགྲིག་གི་ཡོད་རེད། ད་ཡོག་ཅིག་ལྟོས་དང་། དྲང་མོ་བཤད་ན་ཁྱོད་粉丝ལག་ན་ཆོག་འདི་ཁྱོད་ཁྱེད་མ་རེད་མ་རེད། ཆོག་ནི་རེད། ད་ང་རང་ཚོ་གི་ག་རེ་ལབ་གི་འདུག་ད་ཁོས་དེ་ཐད་གཏོང་ནང་བལྟས་ཡོད་ཀྱི་རེད། ད་ཕལ་ཆེར། ད་དེ་འདྲ་ཞིག་ཀྲུ་ཀྲུ་གཏོང་འགྲོ་གི་རེད། དེ་ཚོར་ཕར་གཡོག་དགོས་ན་སྣང་མེད་གཏོང་དགོས་ན་འགྲིག་གི་རེད། བོད་100ཐམ་པ་ཡོད་ན་20ཐམ་པ་གི་ཁྱོད་ཟུར་ཟ་ཕྲག་དོག་ཡིན་ནི་རེད། 80ཐམ་པ་གི་ཡང་ན་ཁྱོད་རྒྱབ་སྐྱོར་ཡིན་ནི་རེད། ཨེ་རེད། ཡ་ཡ་ཡ། ད་དེ་ངས་ཤེས་གི་རེད། དེ་ང་ཉམས་མྱོང་ཡོད་རེད། ཁོང་ད་ལྟ་དྲང་མོ་བཤད་ན་ང་དེ་འདྲ་བཤད་ཡིན་འདུག་དབང་ཆ་ཡོད་མ་རེད་བ། དེ་ཡིན་ནི་ངས་ཡང་ཁོང་མི་རེད། ང་ཚོ་བོད་རིགས་སྤུན་ཟླ་རྐྱང་རྐྱང་རེད། ཁོང་ལ་ཡང་ང་གི་དེ་འདྲ་ཅིག་དྲི་བ་སྐད་ཆ་བཤད་ཡ་ཡོད་ཟེར་གསུང་གི་གནང་ཡ་ཡོད་ཟེར་ནི་དེ་འདྲ་གོ་སྐབས་མ་སྤྲད་ན་གཙོ་བོ་ཡོད་རེད་བ། དེ་ཡིན་དུས་ངས་ཁོང་གསུང་གི་ཡིན་པ། དེ་མི་ཟེར་ཡ་དེ་དེ་འདྲ་རེད། ད་དངོས་གནས་དྲང་གནས་གཅིག་གཅིག་དེ་འདྲ་ཟེར་དེ་ཡོད་རེད་ད། དེ་གལ་ཡོད་མ་རེད། དེ་ངས་ཉུང་ཤོས་མ་རེད། དྲང་མོ་བཤད་ནས་གཡུག་དགོས་རེད། ཁོང་རྣམ་པ་ཚོ་གི་ད་ལྟ་ཐ་སྙད་དགོས་གི་རེད་ཟེར། ཁོང་ད་ལྟ་གཅིག་དེ་གི་དགོས་གི་མ་རེད་ཟེར་གི་རེད་བ། དེ་ང་གི་ཁྱེད་རྣམ་པ་ཚང་མ་ཁ་ལ་འབེན་ཡ་ཅིག་ཉུང་དགོས་ན། ཉུང་ཤེས་གི་མ་རེད་བ། ཉུང་ཟིག་ཉུང་ཟིག་ཉུང་ཟིག་གི་དུས་དེ་ཁྱེད་རང་འཚོ་བ་རོལ་དགོས་དེ་རོལ་ཁ་ལོན་མ་རེད། ཨོ་རང་ཁ་ཁ་སོ་དེ་ག་རེ་དོན་དག་ཡོད་མ་རེད། ད་ཁོང་ཚོ་དོན་དག་ཡོད་མ། སོ་སོ་ལས་ཀ་སོ་སོ་རེད། ངས་འགྲིག་མི་འདུག་ན་ཡང་ང་འགྲོ་འགྲོ་འདུག་རེད། མ་འགྲིག་ན་ཡང་གལ་ཡོད་མ། རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་སྐུ་ཁམས་བཟང་། ད་དེ་ནས་ཧོབ་དེ་སྒང་ལ་ཡ་བརྙན་ཐུང་ཞིག་རེ་གནང་སོང་། ཨ་ནི་བརྙན་ཐུང་དེ་ཡིན་པའི་ནང་ལ་འགོ་ནས་གཞུག་བར་ཡ་གུས་པས་ཀྱིས་མར་བསྟན་གནང་བ་ཡིན། ཨ་ནི་བརྙན་ཐུང་དེའི་གི་སྐད་ཆའི་གི་ནང་ལོགས་ལ་ཡ་ཅིག་བློ་ཕམ་པོ་ཞེ་དྲག་བྱུང་སོང་། ཨ་ནི་སྐད་ཆ་དྲང་པོ་བྱས་ད་ཅིག་ཤོད་ཤེས་ལ་མ་ཤེས་ཐོག་ལ་ཡ་སྨྲ་ཤེས་རང་ཤེས་དྲང་པོ་བྱས་ཆགས་འདུག་འདུག་ད་དེ་རྒན་ལགས་ཁོ་རང་གི་དུས་རྒྱུན་དུ་ཐད་གཏོང་དེ་ཡིན་པས་ན་ང་རང་ཚོ་ཁྲོམ་ལམ་གྱི་སྒང་ལ་ཡ་ཐད་གཏོང་གནང་གི་ཡོད་རེད། ད་རྒན་ཁོ་རང་གི་ཐད་གཏོང་གི་ནང་ལོགས་ལ་ཡ་ང་རང་ཚོ་ཅིག་ཐ་སྙད་གསར་པའི་གི་སྐོར་དང་ད་ག་ནང་བཞིན་བོད་ཀྱི་རིག་གནས་དང་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡ་ཅིག་ང་རང་ཚོ་སློབ་སྦྱོང་མང་པོ་ཞེ་དྲག་ཞུས་ཡོད་རེད། ད་རྒན་ཁོ་རང་གི་ཐད་གཏོང་བྱེད་པའི་བརྒྱུད་རིམ་ནང་ལ་ཡ་ང་རང་ཚོ་སྤྱི་ཚོགས་ལ་ཡ་མིག་ལམ་བཟང་པོ་ཞེ་དྲག་བྱུང་ཡོད་རེད་ལ། ང་དང་འདྲ་བའི་གི་རིག་གནས་མེད་པའི་གི་མི་མང་པོ་ཞིག་ལ་ཡ་ཕན་ཐོགས་ཞེ་དྲག་བྱུང་ཡོད་རེད། སྔར་བཞིན་རྒན་ཁོ་རང་གི་དེའི་གི་ལམ་ལ་ཡ་བསྐྱོད་ཀྱི་རེ་བ་ཞུ་ཡ་ཡིན། ཨ་ནི་རྒན་ཁོ་རང་ཁྲོམ་ལམ་ལ་ཡ་བསྐྱོད་བཞིན་པའི་གི་ལམ་ཁ་ལ་ཡ་ད་རྒན་ལགས་ཤིག་གིས་དེ་འདྲས་ཞིག་གསུངས་པ་རེད་ཟེར་ན། ཐ་སྙད་གསར་པ་ཟེར་བའི་དེ་ཚོ་ང་རང་ཚོ་དགོས་མཁོ་ཡོད་མ་རེད་ཟེར་དེ་འདྲས་གསུངས་གནང་འདུག་ད་ཐ་སྙད་གསར་པ་ཟེར་བའི་དེ་ཚོ་ང་རང་ཚོ་ཅིག་དགོས་མཁོ་མེད་པ་ཡིན་ན་དེ་ང་རང་ཚོ་རྩ་བའི་ཆ་ནས་བོད་ཡིག་ཟེར་དེ་མར་ཉམས་པ་མ་གཞི་དེ་ང་རང་ཚོ་གི་ཅིག་ཡར་གཅེས་སྤྲས་བྱེད་ཚུལ་བའི་དེ་ང་རང་ཚོ་དཀའ་ལས་ཁག་པོ་ཅིག་ཆགས་ཐུབ་ཡོད་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན་ད་ང་རང་ཚོ་ཤ་ཚ་བྱས་ནས་ཆ་བཞག་པ་ཡིན་ན་བོད་ཀྱི་རིག་གནས་དང་བོད་ཀྱི་ལོ་རྒྱུས་ལ་ཡ་ང་རང་ཚོ་དོ་སྣང་དང་སློབ་སྦྱོང་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གཏོང་ཡ་དེ་གལ་ཆེ་པོ་ཞེ་དྲག་རེད། ང་རང་ཚོ་ཆུང་ཆུང་བྱས་ནས་བཤད་པ་ཡིན་ན་ང་རང་ཚོ་དུས་རྒྱུན་དུ་འཚོ་བའི་གི་ཁྲོད་ནང་ལ་ཡ་མི་ཕན་ཚུན་བར་ཡ་སྐད་ཆ་བཤད་དུས་ཙམ་ཡ་བོད་སྐད་གཙང་མ་ཤོད་ཐུབ་པ། ད་སོ་སོ་གི་འཚོ་བའི་གི་ཁྲོད་ནང་ལ་ཡ་རྒྱུ་དངོས་ག་འདྲས་ཅིག་བེད་སྤྱོད་བྱས་པ་ཡིན་ན་ལས་བོད་སྐད་གཙང་མ་ཞིག་ཤོད་ཐུབ་པ། ད་ང་རང་ཚོ་ཅ་ལག་ཅིག་ལ་ཡ་རྒྱ་སྐད་ཡོད་པ་བཞིན་དུ་བོད་སྐད་ངེས་པར་དུ་དགོས་ངེས་ཤིག་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་ཐ་སྙད་གསར་པའི་གི་སློབ་སྦྱོང་དེ་ཚོ་ཡིན་པ་ཡིན་ན་ལས་ཧ་ཅང་གི་ང་རང་ཚོ་མིག་ལམ་བཟང་པོ་ཞིག་དང་སློབ་སྦྱོང་ཡག་པོ་ཞིག་ལྷག་པར་དེ་ནས་ང་རང་ཚོ་མི་རབས་ནས་མི་རབས་ཀྱི་བར་ལ་ཡ་ཅིག་མིག་ལམ་བཟང་པོ་ཞིག་དང་དེ་ཅིག་ག་རེ་ཅིག་ལམ་བཟང་པོ་ཞིག་དེ་འདྲ་ཞིག་རྙེད་འདུག་བསམ་འདུག་རྒྱུ་མཚན་ག་རེ་ཟེར་ན་ད་ཉེ་ཆར་ཡིན་པ་ཡིན་ན་ང་རང་ཚོ་ཅིག་སློབ་གྲྭ་མང་པོ་ཞིག་དང་གྲོང་ཁྱེར་ཁག་ནང་ལ་ཡ་མི་མང་པོ་ཞིག་གིས་རྒྱ་ཡིག་མང་པོ་ཞིག་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ང་རང་ཚོ་རྒྱ་ཡིག་ཞིག་བེད་སྤྱོད་བྱེད་པའི་བརྒྱུད་རིམ་སུ་ནང་ལ་ཡ་ཁ་ཤས་ཤིག་ལ་ཡ་ད་ང་རང་ཚོ་ཅིག་ཧྲུའུ་ཅི་ཟེར་དུས་ཙམ་ཡ་ཧྲུའུ་ཅི་ཡིན་པ་མ་གཏོགས་ཧྲུའུ་ཅི་ལ་ཡ་བོད་སྐད་ག་འདྲ་ཟེར་གྱི་ཡོད་མེད་ད་ཅིག་ཁ་ཤས་ཤིག་ལ་ཡ་ཤོད་ཡོད་མདོག་ཁ་པོ་མ་རེད། རྒྱུ་མཚན་ག་རེ་ཟེར་ན་དུས་རྒྱུན་དུ་འཚོ་བའི་ཁྲོད་ནང་ལ་ཡ་རྦད་དེ་རྒྱ་སྐད་བེད་སྤྱོད་བྱེད་མང་དྲགས་པའི་རྐྱེན་གྱིས་དེ་སོ་སོ་གི་ཅིག་མི་རིགས་ཀྱི་སྐད་ལ་ཡ་གྱུར་པ་ཡིན་ན་ག་འདྲ་ཟེར་གྱི་ཡོད་མེད་དེ་ཧོབ་དེ་སྒང་ལ་ཡ་མི་འདྲི་དུས་ཙམ་ཡ་དེ་ལན་དེ་ཐེབས་ཀྱི་ཡོད་མ་རེད། ཨ་ནི་ཅིག་རྒན་ཁོ་རང་གི་ཁ་ནས་སྐད་ཆ་དེ་འདྲ་ཐོན་དུས་ཙམ་ད་རྒན་ཁོ་རང་ཡང་བོད་རིགས་ཤིག་རེད་ཤག་ཨ་ནི་ཁ་ནས་སྐད་ཆ་དེ་འདྲ་ཐོན་དུས་ཙམ་ཡང་བློ་ཕམ་པོ་ཞེ་དྲག་བྱུང་སོང་། རྒྱུ་མཚན་ག་རེ་ཟེར་ན་ད་མི་ཁ་ཤས་ཤིག་རང་མི་རིགས་ཀྱི་སྐད་ཡིག་གི་དོན་དང་རང་མི་རིགས་ཀྱི་དོན་ལ་ཡང་མིག་ཆུ་རང་དབང་མེད་དུ་ཤོར་གྱི་ཡོད་རེད། ད་ཡང་ཁ་ཤས་ཤིག་གིས་ཐ་སྙད་གསར་པ་ཟེར་དེ་ཚོ་དགོས་མཁོ་ཡོད་མ་རེད་ཟེར་གྱི་ཡོད་རེད། ད་བྱས་ཙང་ང་རང་ཚོ་ཅིག་དུས་རྒྱུན་དུ་འཚོ་བའི་ཁྲོད་ནང་ལ་ཡང་རྒྱུ་དངོས་ག་འདྲས་ཞིག་ནས་ལས་རྒྱ་སྐད་མི་ཤེས་ཡོད་མ་རེད། ད་བོད་སྐད་ཞིག་ངེས་པར་དུ་དགོས་ངེས་རེད་བསམ་གྱི་འདུག་ཨ་ནི་སྔར་བཞིན་ང་རང་ཚོ་དེའི་གི་ལམ་ལ་ཡ་བསྐྱོད་ཡས་ཀྱི་ཤུགས་སྣོན་རྒྱབ་ཤོག་ཨ། བཀྲ་ཤིས་བདེ་ལེགས།